གངས་རི་དཀར་པོའི་ཚོགས་པ་ནང་བཞུགས་ཡོད་པའི་ཚོགས་གཙོ་གངས་སེང་དཀར་མོ་གཙོས་པའི་སྙིང་ཉེ་བའི་དྲ་གྲོགས་རྣམ་པ་ཡོངས་སུ་རྫོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་ཚོགས་པ་འདིའི་ནང་ནས་འཇམ་ཐིང་ཐིང་འདྲ་ས་གང་ཡང་གྲགས་ཀྱི་མེད་མི་འདྲ་ཆགས་བསྡད་ཡོད་དུས་གོ་སྐབས་འདི་དང་བསྟུན་ནས། དེ་ཁ་ཚོ་གོང་ནས་ཞུས་པ་ནང་བཞིན་ངས། ཕྱི་ན་སྟོན་པ་གཤེན་རབ་ཟེར་ཞིག་འཇིག་རྟེན་ཁམས་ན་བྱུང་མྱོང་ཡོད་དམ་མེད། གལ་སྲིད་བྱུང་ཡོད་ན་ག་འདྲ་ཞིག་ཡིན་མིན། སྟོན་པའི་གི་ལོ་རྒྱུས་དང་ཏུན་ཧོང་གི་ཡིག་ཆ་ལ་སོགས་པ་ལ་གཞི་བཞག་ནས། དུས་རབས་8པ་དང་7པའི་ཡར་སྔོན་ནས་དཔྱད་གཞི་གི་ཡིག་ཆ་ཁག་ཏུ་ག་འདྲ་ག་འདྲ་གསལ་ཡོད་མེད་དེའི་སྐོར་དོན་ཚན་དང་པོ་དང་། དོན་ཚན་གཉིས་པ་དེ་ཁོང་རང་འཁྲུངས་ཡོད་ན། འཁྲུངས་སའི་གི་ཡུལ་དང་འཁྲུངས་པའི་དུས་ཚོད། དེའི་སྐོར་གྱི་དོན་ཚན་གཉིས་པ། དོན་ཚན་གསུམ་པ་དེ་ཁོང་རང་འཁྲུངས་ཡོད་པའི་དབང་དུ་བཏང་ནས་དེ་ནི་ཁོང་གི་མཛད་པ་འཕྲིན་ལས་ག་རེ་བྱུང་ཡོད་མ། ད་དེའི་སྐོར་གྱི་དོན་ཚན་གསུམ་འདྲ་གཅིག་གི་ནང་ལ་བསྡུས་ནས་ངས་སྐད་ཆ་ཞིག་བཤད་བསམ་སོང་། དེ་ཡིན་དུས་རྣམ་པ་ཐམས་ཅད་གི་ད་འདི་སྤྱིར་བཏང་ངས་འདི་སྐད་ཆ་བཤད་དགོས་དོན་གཙོ་བོ་དེ་དེང་སང་སྤྱི་ཚོགས་ཀྱི་ནང་ལ་དེ་ལོ་རྒྱུས་ཡིན་ན་འདྲ། དེ་ཕན་ཚུན་གྲུབ་མཐའ་གི་བར་ལ་ཕན་ཚུན་ག་རེ་ཡིན་ན་ཅིག་མི་ཤེས་ནས། དེ་ནས་མ་ཤེས་པ་དང་ནི་ཕན་ཚུན་ངན་སྨྲ་དང་སྐྱོན་བརྗོད་དེ་འདྲ་བྱེད་འདོད་མཁན་མང་པོ་ཅིག་ཡོད་པ་རེད། འོ་ལ་ལ་གཅིག་གིས་གཅིག་ཤེས་ན་ཡང་མི་ཤེས་ཁུལ་བྱས་ནས་ངན་སྨྲ་བྱེད་འདོད་མཁན་གཅིག་དང་། སྐྱོན་བརྗོད་བྱེད་འདོད་མཁན་དེ་ནས་གྲུབ་མཐའ་དང་གྲུབ་མཐའི་བར། ཆོས་བརྒྱུད་དང་ཆོས་བརྒྱུད་ཀྱི་བར་ལ་ཕན་ཚུན་གཅིག་དབྱེན་དཀྲུག་བྱེད་འདོད་མཁན་མང་པོ་ཅིག་ཡོད། འོ་ལ་ལ་གཅིག་བསམ་བཞིན་དུ་སྐྱོན་བརྗོད་བྱེད་རྒྱུ་དང་ངན་འདོགས་བྱེད་རྒྱུ། དཀྲུག་རྐྱེན་དཀྲུག་རྒྱུ་སློང་མཁན་བསམ་བཞིན་དུ་བྱེད་འདོད་མཁན་ཞིག་ཡོད་དུས། དེ་གསུམ་གྱི་ནང་ནས་ངས་ད་ལྟ་དང་པོ་དེ་ལོ་རྒྱུས་མི་ཤེས་མཁན་ཟེར་དུས་ཅི་ཐུབ། དེ་དག་ལ་གཙོ་བོ་དམིགས་ནས། ད་ངས་འདི་ནི་ཆེན་པོ་ཤེས་གི་མ་རེད་དེ། འདི་གོ་ལོ་ཐོས་ལོ་ཡོད་བསྡད་པ་དང་མཐོང་བསྡད་པ་དེ་དག་ཚང་ཐམས་ཅད་ཀྱིས་ཚུར་མདོར་བསྡུས་ཤིག་བཟོ་བ་དང་ནི་ཉུང་ཉུང་ཅི་ཐུབ་གང་ཐུབ་བྱས་ནས་མདོར་བསྡུས་འདྲ་ཞིག་བཟོ་ནས་བཤད་བསམ་གི་ཡོད། འོ་དེ་མ་གཏོགས་དེ་ནས་ཅིག་ཤེས་ན་མི་ཤེས་མཁན་བྱེད་བསྡད་མཁན་དང་བསམ་བཞིན་དུ་ཅིག་དཀྲུག་རྐྱེན་དང་དཀྲུག་རྒྱུ་སློང་འདོད་མཁན་དག་ཞིག་ད་ནི། འོ་དེ་བསྐལ་པ་བརྒྱ་ལ་ཅིག་འགྲེལ་བཤད་རྒྱག་འོ་ཕན་ཚུན་གོ་བརྡ་སྤྲད་ན་གོ་དོ་ལ་ཅིག་གོ་བརྡ་འཕྲོད་འགྲོ་བ་ཅིག་དང་དེའི་སེམས་ན་ཅིག་འོ་ཅིག་ཞི་བདེ་དང་བག་ཕེབས་ཡོང་ཟེར་གི་རྒྱུ་རྐྱེན་དུས་ནམ་ཡང་འགྱུར་གི་མ་རེད། དེ་ལྟར་འོང་རྒྱུ་བསམ་པའི་གི་རེ་བ་ཡང་ཅི་མེད། དེ་ཡིན་དུས་འདི་ནང་ལ་ད་ཅིག་ད་ལྟ་བར་དུ་ལ་ཚོགས་པ་འདི་ནང་བཞུགས་འདོད་མཁན་གི་དེ་ནི་བགྲོ་གླེང་དང་རབ་དང་རིམ་པ་མང་པོ་བྱུང་བསྡད་ཙང་ནང་ནས་དངོས་གནས་དྲང་གནས་གི་ད་སྟོན་པ་གཤེན་རབ་ཟེར་ཞིག་ག་འདྲ་ཡིན་དང་མེད། དེ་མཛད་པ་འཕྲིན་ལས་ག་འདྲ་བྱུང་ཡོད་མེད་ཀྱི་རྩ་བ་ཉིད་ནས་མི་ཤེས་མཁན་མང་པོ་གཅིག་གི་འོང་ཅིག་དེ་འདྲ་ཡོད་སྲིད་གི་རེད། དེ་དག་ཐམས་ཅད་གཙོ་བོ་ངས་མིའི་གཙོ་བོ་འདྲ་དུ་ཐུབ་བཟུང་ནས་མ་གཏོགས་དེ་ནས་དེ་པར་རག་གི་དེ་ནས་ཅིག་ང་རང་གི་གཙོ་བོ་དམིགས་རྒྱུ་ཅིག་སྟོན་པ་གཤེན་རབ་ཡག་པོ་ཡོང་དག་ཅིག་ཡིན་པ་དེ་ཞག་ནས་གསུངས་པའི་ཆེན་པོ་གཉན་པོ་ཞིག་ཡོད་ར། ད་མ་ཡིན་པའི་གྲུབ་མཐའ་གཞན་པ་ཅིག་ཅིག་བདུད་པོ་ཅིག་ཡིན་ར་བསམ་དུ་ནི་དམིགས་ཡུལ་དང་ཀུན་སློང་དེ་འདྲ་རྩ་བ་ཉིད་ནས་བཟུང་མེད། གཙོ་བོ་ག་རེ་རེད་ཟེར་ཏེ་སྟོན་པའི་ཞལ་ནས་གསུངས་པའི་བཀའ་དེ། དོ་སྟོན་པ་གཤེན་རབ་ཟེར་གྱི་འཁྲུངས་ཡོད་དམ་མེད། དེ་ཞིག་ག་འདྲ་ཞིག་ཡིན་མིན་ཟེར་ཡ་ཕྱོགས་སྟོང་ཁ་ཚོན་དོགས་པ་འདྲ་ཞིག་ལྷུང་སོང་བ་དེ་ད་ལྟ་བར་དུ་ལ་བསམ་བློ་གི་ཡུལ་ལ་འཁོར་མ་མྱོང་བ་ཞིག་སྟོན་པ་གཤེན་རབ་ཟེར་གྱི་བྱུང་ཡོད་དམ་མེད་ཟེར་གྱི་དེ་བསམ་བློ་ཡུལ་ལ་ཅིག་འཁོར་མ་མྱོང་བ་ཞིག་རེད། དེ་ཡིན་དུས་དེ་ནས་འོང་ཚོགས་མི་ཁ་ཤས་ཅིག་གི་དོ་སྣང་འདྲ་ཞིག་དངོས་གནས་བྱུང་ཡོད་དམ་མེད་ཟེར་ཡ་དང་གནད་དོན་གཞན་དེ་ལ་ཞིབ་འཇུག་བྱས་ན་དངོས་གནས་ཅིག་བྱུང་ཡོད་དམ་མེད་ག་འདྲ་ཞིག་ཡིན་ན་བསམ་པ་འདྲ་མོ་ཞིག་ང་ད་ལྟ་བར་དུ་ལ་ང་ཚོ་ཅིག་མང་པོ་ཅིག་གྲུབ་མཐའི་གི་ཅིག་དུང་ཞེན་འདྲ་ཟེར་ན་མི་འདུག་དད་པའི་གི་དབང་གི་ཅིག་མགོ་རྨོངས་ནས་ཅིག་བསྡད་བསྡད་པ་ཞིག་མ་གཏོགས་ཅིག་སྟོན་པའི་ཞལ་ནས་གསུངས་བསྡད་བཟོ་དང་གཡུང་དྲུང་བོན་གྱི་ལུགས་ཀྱི་ནང་ནས་གསུངས་བསྡད་བཟོ་དེ་འདྲ་རྐྱང་རྐྱང་གོ་བ་བླངས་བསྡད་ན། དེ་ད་མ་ཡིན་པ་གཞན་པ་ཅིག་ལས་གསུངས་ཚུལ་ག་འདྲ་འདུག་བཤད་ཚུལ་ག་འདྲ་འདུག་མཐོང་ཡ་འདུག་དང་མི་འདུག་ཟེར་དེ་འདྲ་ད་ཕར་ཀླད་རྒྱ་ཆེན་པོ་འདྲ་ཡོད་བཟོ་བ་དང་། དེ་འདྲ་གི་བསམ་བློ་འདྲ་འཁོར་མ་མྱོང་དུས་དེ་འདྲ་ག་འདྲ་འདྲ་བྱས་ན་བསམ་གྱི་ཐེ་ཚོམ་འདྲ་ཅིག་གི་འོང་ཅིག་ཞིབ་འཇུག་ཟེར་ན་མི་འདུག་ཅིག་མང་པོ་ཅིག་ལ་ལྟ་བཞིན་དུ་དེ་འདྲ་རག་དེ་ཡ་དང་དེ་འདྲ་བྱས་དེ་ཟིག་གི་དྲི་འདྲི་ཟིག་ན་མི་འདུག་ད་གང་ལྟར་ཀྱང་སྟོན་པ་གཤེན་རབ་ཟེར་བཞིན་འཇིག་རྟེན་ཁམས་ལ་བྱུང་ཡོད་མེད་ཀྱི་སྐོར་ལ་འོང་ཅིག་སྐད་ཆ་ཅིག་བཤད་ཡོང་གི་ཡོད་དུས་འོང་དེ་ལ་ཅིག་གསལ་བཤད་ཅིག་དང་དེ་ལ་ཕར་ཅིག་ག་འདྲ་ཞིག་ཡིན་མིན་གྱི་སྐོར་ལ་ ཡང་དང་མིན་ཟེར་གྱི་དེ་བཟང་ངན་ག་རེ་ཡིན་ན་ཕར་ཐག་ཞིག་བཅད་དགོས་པ་ཡོད་དུས་དེ་དག་གོ་སྐད་ཆ་ཉུང་ངུར་བཤད་ན་ཡག་པོ་ཡོད་ས་རེད་བསམ་བྱུང་། རྒྱུ་མཚན་གཙོ་བོ་གཅིག་དེ་རེད། འོ་དེ་འདྲ་ཡིན་དུས་བཤད་ན་ང་ཚོ་བོད་མི་རིགས་ཟེར་གྱི་དེ་དེ་རྒྱལ་ཁབ་གཞན་དག་གི་མི་རིགས་དང་ཅིག་མ་འདྲ་བ། ང་ཚོ་མི་རིགས་ཟེར་གྱི་དེ་ཅིག་དེ་ཚོད་ཀྱི་རང་བཙན་ཆུང་བཟང་ཟེར་ན་མི་འདུག་ང་རྒྱལ་ཆེན་པོ་ཡིན་པ་དེ་ད་ཅིག་བསམ་བློ་གང་ནས་གཏོང་ན་གོ་ཧ་གོ་བསྡད་ཀྱི་འདུག་ཨ། དེ་ལོ་རྒྱུས་ཞིབ་འཇུག་པ་མང་པོ་ཅིག་གིས་དེ་འདྲ་གསུངས་ཡོད་རེད། དེ་ནི་ཁ་རྩང་ཁ་ཉིན་སྒྲ་ཐག་འཕྲུལ་འཁོར་ཅིག་གི་ནང་མཁས་པ་ཅིག་གིས་གསུངས་དེ་བཟང་གི་ནང་ནས་གོ་དེ་འདྲ་ཅིག་གོ་དུས་བྱུང་། དངོས་གནས་དངོས་ཡོད་གནས་ཚུལ་གྱི་ད་ཅི་འདྲ་བདེན་པ་ན་མཐོང་གི་འདུག་སྤྱིར་བཏང་གི་ང་ཚོ་ཟེར་མི་རིགས་འདི་ཅིག་རང་བཙན་ཆུང་བཟང་ཅིག་མི་རིགས་ཐམས་ཅད་ཀྱི་ནང་ནས་གོ་ཅིག་བོད་མི་རིགས་ཟེར་གྱི་དེ་ཧ་ཅང་འཛམ་བུ་གླིང་ཡོངས་སུ་རྫོགས་པ་ནང་མི་རིགས་ཕུལ་དུ་བྱུང་བ་དེའི་ཡན་ན་མེད་མི་རིགས། འོ་ལས་རྒྱུ་འདི་དང་ཚེ་སྔ་ཕྱི་ཚན་དེ་ནི་ནང་པ་སངས་རྒྱས་པའི་གི་གྲུབ་མཐའི་རྗེས་སུ་ཞུགས་དེ་བཟང་གི་མི་རིགས་ཤིག་རེད་ཟེར་ཡ་དང་། ང་ཚོའི་མི་རིགས་ལས་དྲག་ཅིག་ཡོད་མ་རེད་ཟེར་ཡ་དང་ནི་བཤད་བསྡད་ཀྱི་འདུག་དེ་འཛམ་བུ་གླིང་མཉམ་དུ་ཅིག་འགྲོ་བསྡད་ན་དངོས་གནས་ཀྱི་ང་ཚོ་མི་རིགས་ག་འདྲ་ཞིག་ཡིན་ཡག་པོ་ཡིན་དང་མིན་ཟེར་ཡ་དང་། ད་ཧ་ལམ་འཛམ་གླིང་མི་རིགས་ཐམས་ཅད་དང་མཉམ་དུ་ཤོད་འོང་ན་རང་སྡུག་འདྲ་དེ་ཕྱིར་བཏང་ཡོང་མཁན་ཞིག་མང་པོ་ཅིག་འདུག་ཨ། དེ་ཡིན་དུས་དེ་ང་ཚོ་མི་རིགས་ཡག་པོ་ཡིན་དང་མིན་གྱི་གནས་སྟངས་དེ་འདྲ་ཅིག་ཡག་པོ་རེད་ཟེར་ཅིག་ཐག་གཅོད་ཤེས་མ་རེད། དེ་སྡུག་པོ་རེད་ཟེར་ཅིག་ཐག་གཅོད་མི་ཤེས་ད་གནས་སྟངས་དེ་འདྲ་རེད། དེ་ག་ནང་བཞིན་དེ་ང་ཚོ་མི་རིགས་ཀྱི་ནང་ལ་ད་དེ་ཟེར་ཆོས་བརྒྱུད་འདི་འོ་ད་ཅིག་འཛམ་བུ་གླིང་ཆོས་བརྒྱུད་ཐམས་ཅད་ཀྱི་ནང་ནས་ཡང་དག་པ་མཆོག་ཏུ་གྱུར་པ་ང་ཚོ་ཆོས་རེད་ཟེར། ང་ཚོ་ལས་ལྷག་པའི་ཆོས་བརྒྱུད་འདིའི་དྲག་ཅིག་འཛམ་བུ་གླིང་ན་ཡོད་མ་རེད་ཟེར་འོང་རང་ད་ཆུང་ཙག་ཅིག་བཤད་ཀྱི་འདུག་དེ་ནི་ད་རུང་དེ་མ་ཟད་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་སོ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 ་གི་གྲུབ་མཐའ་ལ་ཡོད་བསྡད་པ་སོ་སོ་གྲུབ་མཐའ་གང་ཡིན་པ་དེའི་གྲུབ་མཐའ་ལས་མཆོག་ཏུ་གྱུར་པ་ཞིག་མེད་ཟེར་གྱི་འདུག་སོ་སོ་བོན་པོ་ཡིན་ན་བོན་པོ་ང་ཚོ་གྲུབ་མཐའི་རྒྱལ་པོ་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་ལྷག་ཅིག་ད་འཇིག་རྟེན་ཁམས་ན་གྲུབ་མཐའ་འདི་ཡོད་མ་རེད་ཟེར་ཡ་འདྲ་མོ། ཆོས་བརྒྱུད་དེ་ལས་ལྷག་པ་ཡོད་མ་རེད་ཟེར་ཡ་དང་། འོ་བཀའ་བརྒྱུད་ཡིན་ན་རྙིང་མ་ཡིན་ན་ས་སྐྱ་དགེ་ལུགས་འདི་ཞིག་དང་སོ་སོ་གང་ན་བཞུགས་ཡོད་པ་དེའི་གྲུབ་མཐའ་སོ་སོའི་གྲུབ་མཐའ་ལས་ཡག་ཅིག་དང་དེའི་གོང་ན་མེད་ཟེར་མཁན་རང་ལྟ་ཆུང་བཟང་ང་འོ་ཟེར་གྱི་བསམ་བློ་གཏོང་ཐུབ་མཁན་ཚང་མ་ཡོད་མ་དེ་རང་ཕ་རྒྱལ་ས་རུ་ཚུར་རྒྱལ་ས་ནས་ཚང་མའི་གི་བསམ་བློ་འཛིན་སྟངས་གཅིག་པ་གཅིག་རྐྱང་དེ་འདྲ་ཆགས་འདུག་འོ་དེ་ཡིན་དུས་དེ་ནས་དངོས་གནས་དྲང་གནས་ད་གྲུབ་མཐའ་གྲགས་ཡ་མ་དངོས་གནས་བློ་གཟུ་བོ་གནས་ཡ་དང་ནི་གྲུབ་མཐའ་གྲགས་ཡ་མ་སུ་རེད་སུའི་གྲུབ་མཐའ་རེད་ཟེར་ཡ་དང་ད་ཅིག་བཤད་ཡ་ཞིབ་འཇུག་བྱས་ན་ནི། ད་ཉོན་མོངས་དུག་གསུམ་ཁ་རུ་བསྡད་ཟེར་གི་ད་ཅིག་འོ་ང་ཚོ་སོ་སོའི་སྐྱེ་བོ་སོ་སོའི་གང་ཟག་སྐྱེ་བོ་གཅིག་གི་ནི་ད་དེ་འདི་དང་འདི་རེད་ཟེར་ཡ་དང་ནི་སུ་གཅིག་གི་གྲུབ་མཐའ་དང་ཆོས་འདི་འདི་ཡག་པོ་རེད་ཟེར་ཡ་དང་ནི་དབྱེ་བ་ཕྱེ་ཐུབ་མཁན་ཅིག་དང་ཕྱེ་ཤེས་མཁན་ཅིག་ཁག་པོ་རེད། དེ་ལྟར་དབྱེ་བ་ཕྱེ་ཐུབ་མཁན་ཤེས་མཁན་ཞིག་ཡོད་ན་དེ་ནི་ཅིག་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་ཐོབ་བསྡད་ཙང་། རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་དེ་ལ་སངས་རྒྱས་ན་ཅིག་གི་དེ་ནི་དབྱེ་བ་ཕྱེ་ཡ་འདི་དྲག་ཡ་མ་རེད་ཟེར་ཡ་དེ་ཅིག་གསུངས་འོང་ན་མ་གཏོགས་གཞན་སུ་གཅིག་གསུངས་འོང་ན་དེ་ནི་སངས་རྒྱས་ཀྱི་གསུང་རྒྱུ་ཧ་ཅང་ཁག་པོ་རེད། སངས་རྒྱས་ཀྱི་ས་ལ་ནི་སངས་རྒྱས་ཐམས་ཅད་དགོངས་པ་རོ་གཅིག་ཏུ་གནས། འདི་སངས་རྒྱས་དྲག་ཡ་མ་རེད། འདི་བཀའ་བརྒྱུད་ཀྱི་སངས་རྒྱས། འདི་རྙིང་མའི་སངས་རྒྱས། འདི་བོན་པོའི་སངས་རྒྱས་རེད། འདི་བོན་པོའི་སངས་རྒྱས་དང་རྙིང་མའི་སངས་རྒྱས་འདི་ཞིག་ད་རྫོགས་པ་ཆེན་པོའི་སངས་རྒྱས་ཐེག་པ་ཆེན་པོའི་ལུགས་ཀྱི་སངས་རྒྱས་དབང་ཐང་ལ་ལྟ་དུས་དེ་མཐོ་ཡ་མ་ལ་བཞག་དགོས་རེད། ཅིག་གཞན་པ་ནང་བྲིས་དམའ་ཡ་ལ་བཞག་དགོས་རེད། སངས་རྒྱས་ས་ལ་ནི། སངས་རྒྱས་ཀྱི་གྲལ་ནང་ན་ཅིག་བྲིས་མཐོ་དམན་ཅིག་དང་དེ་འདྲ་ཅིག་ཡོད་ར་ཟེར་ཞིག་ད་ལྟ་བར་དུ་ལ་གོ་མྱོང་མེད། འོ་དེ་མ་གོ་དུས་སངས་རྒྱས་ལ་བཟང་ངན་ཅིག་ཡོད་པ་ཅིག་མཐོང་མྱོང་མེད། གོ་མྱོང་མེད། ད་ལྟ་བར་ཐོས་མྱོང་མེད། དེ་ཡིན་དུས་སངས་རྒྱས་ཀྱི་ས་ལ་ནི་ཐམས་ཅད་དགོངས་པ་རོ་གཅིག་ཏུ་གནས། དགོངས་པ་གཅིག་ཏུ་གནས་བསྡད་པ་དེ་འདྲ་རྐྱང་རྐྱང་ཞིག་ཡིན་དུས་སངས་རྒྱས་ཀྱི་ངོ་བོ་ནི་བལྟས་ན་གྲུབ་མཐའ་ཐམས་ཅད་ཁྱད་པར་དང་དབྱེ་བ་ཅིག་ཅི་ཡོད་ཀྱི་མ་རེད་བསམ་པ་དང་། དེ་འདྲ་གི་ཕར་ཅིག་སངས་རྒྱས་ཀྱི་དབྱེ་བ་འབྱེད་ཤེས་ཡོད་ཀྱི་མ་རེད། གལ་སྲིད་སངས་རྒྱས་དབྱེ་བ་འབྱེད་ཤེས་མཁན་ཞིག་ཡིན་ན་ད་སངས་རྒྱས་མ་རེད། ད་འོན་ཀྱང་ཕན་ཚུན་དབྱེ་འབྱེད་བྱེད་ཡ་དེ་འདྲ་བྱེད་འདོད་ཀྱི་ཡོད་ན་ད་འོ་སངས་རྒྱས་མ་རེད་ཙང་ཅིག་གི་རྣམ་རྟོག་འདྲ་དེ་འདྲ་ཡོང་དོན་དུ། དེ་ཡིན་དུས་སོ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 ་གི་ཅིག་ང་ལས་ལྷག་པ་དང་ང་ལས་མཆོག་ཏུ་གྱུར་པ་མེད་ཟེར་ཡ་དང་ནི་བཤད་འདོད་མཁན་དེ་ང་ཚོ་བོད་པ་ཚང་ལས་ད་ཐུ་གཅིག་དང་དེ་ལས་དྲག་གཅིག་དང་དེ་ལས་མང་གཅིག་མི་འདུག་བསམ་བསམ་འདྲ་ཞིག་དེ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་འོ་དེ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ནི་འདིའི་གྲུབ་མཐའ་འདི་དྲག་གྲུབ་མཐའ་དེ་ངའི་དྲག་ཡ་མ་རེད། འདིའི་གྲུབ་མཐའ་དེ་སྡུག་ཡ་རེད། ཆོས་བརྒྱུད་འདི་དྲག་ཡ་རེད། འདི་སྡུག་ཡ་རེད་ཟེར་གྱི་འདུག་དེ་གཡུང་དྲུང་བོན་དེ་ཡག་པོ་ཡིན་དང་མིན་དང་དེ་སྟོན་པ་ཤཱཀྱ་ཐུབ་པའི་བཀའ་དང་སྟོན་པ་གཤེན་རབ་ཀྱི་བཀའ་གཉིས་ལས་འདི་དབྱེ་བ་འདི་གཉིས་ཀྱི་བར་ལ་ཆེས་དྲག་ཡ་མ་འདི་རེད། སྡུག་ཡ་མ་འདི་རེད་ཟེར་ཡ་དེ་འདྲ་གི་དབྱེ་བ་ནི་ངས་དུས་ནམ་ཡང་དབྱེ་བ་ཕྱེ་ཤེས་ས་མ་རེད། དེ་ཕྱེ་ཐུབ་ཀྱི་མི་འདུག་ཕྱེ་ཨེ་ཤེས་ལྟ་གི་མེད། དེ་ཡིན་དུས་དེ་ངས་དེ་རིགས་བཤད་དགོས་ཀྱི་བཤད་སྟངས་གཙོ་བོ་དང་བརྗོད་གཞི་འདྲ་མོ་དེ་དེ་ཚོ་དེ་དྲག་ཞན་དང་བཟང་ངན་གྱི་དབྱེ་བ་ཕྱེ་གི་མེད། ཡིན་ན་ཡང་འདིའི་ནང་ལ་བཤད་འདོད་ཆེད་དུ་ངས་ལོ་རྒྱུས་གཞི་བཞག་ནས་ལོ་རྒྱུས་ཀྱི་ནང་ལ་ག་རེ་གསུངས་ཡོད་པ་དེ་ངས་དེ་རིགས་གཞི་བཞག་ནས་དེ་ནས་སྟོན་པ་ གཤེན་རབ་དེ་བྱུང་ཡོད་དོ་མེད། བྱུང་ཡོད་ན་ག་འདྲ་ཞིག་མེད་ཟེར་ཡ་དང་། ད་གཙོ་བོ་གཞུང་དང་གཞུང་ཤིང་འདྲ་མོ་དེ་དེ་དུས་ལ་བརྗོད་ནས་ངས་དེར་སྐད་ཆ་བཤད་རྒྱུ་གཙོ་བོ་དེ་ཡིན་ཟེར་ཡ་དང་། རྣམ་པ་ཐམས་ཅད་ཤེས་རྒྱུ་དེ་ཡིན། ད་དེ་ཡིན་དུས་དེ་ནས་ངའི་ཡི་བརྗོད་གཞི་གཙོ་བོ་འདྲ་མོ་དེ་ད་སྟོན་པ་གཤེན་རབ་ཟེར་ཞིག་འཇིག་རྟེན་ཁམས་ན་བྱུང་ཡོད་དོ་མེད་ཟེར་ཡ་དང་ནི་ལྟ་ཡོང་གི་ཡོད་དུས། དེ་ནས་བྱུང་ཡོད་པའི་གི་ད་བདེན་དཔང་མང་པོ་ཅིག་ཏུ་མཐོང་ཡོང་ཡ་འདུག་ད་བདེན་དཔང་མང་པོ་ཅིག་མཐོང་ཡོད་རྒྱུ་དེ་སྟོན་པ་གཤེན་རབ་ཀྱི་ཞལ་ནས་གསུངས་པའི་བཀའ་ཐམས་ཅད་ཀྱི་ནང་ནས་ཚུར་བསྡུ་འོང་དུས། འོ་དེ་ནང་ནས་བྱུང་ཡོད་པའི་གི་གནས་ཚུལ་མང་པོ་ཅིག་མཐོང་ཡོང་བ་འདུག་དེ་ཡིན་དུས་ད་སྟོན་པ་གཤེན་རབ་ཀྱི་ཞལ་ནས་གསུངས་པའི་བཀའ་ཐམས་ཅད་དུ་བསྡུས་བསྡད་ན། འོ་ཅིག་ཕྱི་རབས་གང་ཟག་དུ་ཅིག་མང་པོ་ཅིག་གིས་སྟོན་པའི་ཞལ་ནས་གསུངས་བསྡད་པ་དེ་དུ་ཅུང་ཅུང་གྲོལ་བསྡད་པ་དེ་མ་ཡང་གཞན་པ་གི་བདེན་དཔང་ཅི་ཡང་མེད་ཟེར་ཡ་དང་ནི་དང་དེ་འདྲ་སྐད་ཆ་དྲི་བཞིན་དང་རྣམ་རྟོག་དེ་འདྲ་ཤར་སྲོལ་གི་རེད། དེ་འདྲ་ཤར་ཡོང་གི་ཡོད་དུས། སྟོན་པའི་ཞལ་ནས་གསུངས་པའི་བཀའ་མ་ཡིན་པའི་ཏུན་ཧོང་གི་ཡིག་རྙིང་དང་། དུས་རབས་བདུན་པ་དང་བརྒྱད་པའི་ཡར་སྔོན་ན་ཡོད་པའི་གི་ཡིག་རྙིང་ནང་ལའང་སྟོན་པ་གཤེན་རབ་ཟེར་ཞིག་འཇིག་རྟེན་ཁམས་ལ་བྱུང་ཡོད་པའི་གི་བདེན་དཔང་དུ་རབ་དང་རིམ་པ་མང་པོ་ཅིག་མཐོང་རྒྱུ་འདུག་ཟེར་ཡ། ད་ནི་དོན་ཚན་གཉིས་ན་གཅིག་གི་སྒོ་ནས་ངས་དེ་རིང་ཞུས་ན། ད་དོན་ཚན་དང་པོ་དུ་དེ་ནི་སྟོན་པ་གཤེན་རབ་ཟེར་ཞིག་འཇིག་རྟེན་ཁམས་ལ་ག་ཚོད་བྱུང་ཡོད་ན། དེ་མི་ཞིག་རེད་དང་དེ་ལྷ་ཞིག་རེད་ཟེར་ཡ་དང་། ད་ང་ཚོ་སྐད་དྲི་བ་དེ་འདྲ་ཅིག་ཡོང་གི་རེད་ཨ། དེ་ཡིན་དུས་དེ་ནི་མི་ཡིན་པ་གཞི་བཞག་གི་སྟེང་ནས་ད་ཅིག་སྐད་ཆ་ཅིག་ཤོད་དགོས་རེད། གལ་སྲིད་མི་དེ་ད་ཅིག་སྟོན་པ་གཤེན་རབ་དེ་མི་དེ་མི་ཞིག་ཡིན་ན། དེ་ནི་ལྷ་སྒྲུང་ལས་བཤད་པའི་མི་སྣ་ཞིག་རེད་དོ། ལོ་རྒྱུས་ལས་བཤད་པའི་མི་སྣ་ཞིག་རེད་ཟེར་དང་། ད་ང་ཚོ་དེ་འདྲའི་བཟོ་བ་དང་ཚུར་འོང་དུས་ལྷ་སྒྲུང་ལྟ་བུ་བཟོ་བ། གླིང་རྗེ་གེ་སར་རྒྱལ་པོ་བཤད་སྟངས་བཟོ་བ་དང་། ལྷ་སྒྲུང་ལྟ་བུ་གོང་ནས་བཤད་པའི་མི་སྣ་ཞིག་རེད་དོ། དེ་ནི་ལོ་རྒྱུས་གཞི་བཞག་ལས་བཤད་པའི་མི་སྣ་ཞིག་རེད་ཟེར་ནས་རྣམ་པ་དབྱེ་བ་གི་སྒོ་ནས་དེ་འདྲ་ཞིག་བཤད་འོང་། དེ་གཉིས་ཀྱི་ནང་ནས་དེ་ལོ་རྒྱུས་ལས་བཤད་པའི་མི་སྣ་ཞིག་ཡིན་པ་ང་ཚོ་གཞི་བཞག་བཟོ་བ་དང་ནས་བཤད་དགོས་རེད། དེ་མ་བཤད་ན་སྟོན་པ་གཤེན་རབ་ཀྱི་ལོ་རྒྱུས་ད་ལྟ་བར་དུ་ལ་རབ་དང་རིམ་པ་མང་པོ་ཅིག་བཏང་རེ་ཡོད་དུས། དེ་དག་ལ་ལྟ་འོང་དུས་ལོ་རྒྱུས་གཞི་བཞག་གི་སྟེང་ནས་ལོ་རྒྱུས་ལས་བཤད་པའི་མི་སྣ་ཅིག་གཞི་བཞག་གི་སྟེང་ནས་སྐད་ཆ་བཤད་དགོས་འདུག་དེ་ལོ་རྒྱུས་ལས་བཤད་པའི་མི་སྣ་གཞི་བཞག་གི་ནང་ནས་ད། ད་སྤྱིར་བཏང་གི་སྟོན་པ་གཤེན་རབ་ཟེར་ཞིག་དུས་སང་ཞིབ་འཇུག་བྱེད་མཁན་རེད། རྗེས་སུ་གསུང་བཤད་གནང་མཁན་ནི་སྟོན་པ་གཤེན་རབ་མི་བོ་ཟེར་དེ་ལྷ་སྒྲུང་ལས་བཤད་པའི་མི་སྣ་ཞིག་རེད་ཟེར་ཡ་འདྲ་པོ། སྟོན་པ་གཤེན་རབ་ཟེར་དེ་ལོ་རྒྱུས་ལས་བཤད་པའི་མི་སྣ་ཞིག་རེད་ཟེར་ཡ་འདྲ་པོ། སྟོན་པ་གཤེན་རབ་མི་བོ་ཟེར་གྱི་དེ་ནི་ངན་སྔགས་ནུས་ཅན་ཅིག་གི་མི་སྣ་ཞིག་རེད་ཟེར། སྟོན་པ་གཤེན་རབ་མི་བོ་ཟེར་གྱི་དེ་འཇིག་རྟེན་སྐྱོབ་པའི་མགོན་པོ་སངས་རྒྱས་ཞིག་རེད་ཟེར་ཡ་འདྲ་པོ། ད་བཤད་ཚུལ་རྣམ་པ་སྣ་ཚོགས་མང་པོ་ཅིག་ཡོད་པ་རེད། དེ་དག་ཐམས་ཅད་ཀྱི་ནང་ནས་སྟོན་པ་གཤེན་རབ་མི་བོ་ཟེར་གྱི་དེ་ལོ་རྒྱུས་ཀྱི་མི་སྣ་ཅིག་ཡིན་པ་གཞི་བཞག་གི་སྟེང་འཇིག་རྟེན་སྐྱོབ་པའི་མགོན་པོ་ཞིག་ཡིན་པ་རང་བཞིན་ཤུགས་ཀྱིས་དེ་གྲུབ་བསྡད་འདུག་དེ་ལོ་རྒྱུས་ཐམས་ཅད་ཞིབ་འཇུག་བྱས་ཡོང་བའི་མཐའ་སྡོམ་འབྲི་སྟངས་འདྲ་མོ་གཙོ་བོ་དེ་འདྲ་ཅིག་ལ་བབས་བསྡད་འདུག་དེ་ཡོད་པའི་རྒྱུ་མཚན་འདྲ་མོ་དེ་ཁྱད་ཆོས་དགུ་འདྲ་མོ་ཞིག་འདུག་ད་འདི་སྟོན་པ་གཤེན་རབ་ཀྱི་ཞལ་ནས་གསུངས་པའི་བཀའ་དང་དེའི་བཀའ་བསྟན་ཐམས་ཅད་ཀྱི་ནང་ནས་གསུངས་བསྡད་ས་དེ་ཚུར་བསྡུས་འོང་ན། ད་དེ་ཡིད་ལ་བཞག་ན་དེ་སྟོན་པ་གཤེན་རབ་ཟེར་གྱི་དེ་འཇིག་རྟེན་ཁམས་ལ་བྱུང་ཡོད་པ་མ་ཟད། དེ་ལོ་རྒྱུས་ཀྱི་མི་སྣ་ཞིག་ཡིན་པ་མ་ཟད། ལོ་རྒྱུས་མི་སྣ་ཡིན་པ་གཞི་བཞག་གི་སྟེང་ནས་འཇིག་རྟེན་སྐྱོབ་པའི་མགོན་པོ་སངས་རྒྱས་ཅིག་ཡིན་པའི་གི་ཁྱད་ཆོས་དགུ་འདྲ་མོ་ཞིག་སྒོ་ནས་དེ་སྐད་ཆ་མ་བཤད་ཡོད་ན། ད་ཅི་བདག་བདེན་དཔང་འདྲ་ཞིག་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་འདུག་བསམ་གི་ཡོད། དེ་ཡིན་དུས་ཁྱད་ཆོས་དང་པོ་ཟེར་གྱི་སྟོན་པ་གཤེན་རབ་མི་བོ་འཁྲུངས་ཡུལ་དེ་གནའ་བོའི་ཞང་ཞུང་དབང་མོ་ལུང་རིང་གི་རྒྱལ་ཁབ་ཡིན་པ་དང་། ད་ལྟའི་དུས་སྐབས་ལ་ང་ཚོ་གི་དེང་སང་མངའ་རིས་ཀྱི་ས་མཚམས། འཛམ་གླིང་གི་ས་ཡི་གི་ཡང་རྩེ་རེད། ད་གོང་དུ་ཟེར་ཟེར་མཁར་བལ་པོ་སོ་བརྒྱད་དུ་འབོད་པའི་གི་ད་ང་ཚོ་གི་ད་ལྟ་བཤད་འདུག་ཞིག་གི་གངས་རི་མཚོ་སོགས་ཀྱི་ནང་གོང་དུ་ཟེར་གི་ཡུལ་དེ་ཡིན་པ་ང་ཚོ་ཁྱད་ཆོས་དང་པོ་འདྲ་དེ་དེ་རེད། ཁྱད་ཆོས་གཉིས་པ་དེ་སྟོན་པ་གཤེན་རབ་མི་བོ་ཆེ། ཡར་ཞང་ཞུང་རྒྱལ་པོ་ཐོད་དཀར་དང་། ཡང་བྱང་མའི་ནང་དུ་ཡོད་ཞིག་རྒྱ་ཡེ་མ་གཉིས་ཀྱི་སྲས། དེ་གཉིས་ཀྱི་སྲས་ལ་སྐུ་འཁྲུངས་ཡོད་དུས། དེ་ནས་ཡབ་དང་ཡུམ་གཉིས་ཀ་ཡོད་པ། ཕ་མ་གཉིས་ཀ་ཡོད། བདེན་དཔང་དུ་ལོ་རྒྱུས་ག་བ་གང་ས་ནང་བཏང་བསྡད་ཡོད་དུས་ཁྱད་ཆོས་གཉིས་པ་རེད། ཁྱད་ཆོས་གསུམ་པ་ན་དུ་སྟོན་པ་འཁྲུངས་ཡུལ་གྱི་དུས་ཚོད། སྟོན་པ་གཤེན་རབ་མི་བོ་ཆེ་ཕྱི་ལོའི་སྔོན་གྱི་ལོ་16117་གི་ལོ་ལ་འཁྲུངས་བསྡད་ས་དེ་སྟོན་པ་གཤེན་རབ་ཀྱི་ཞལ་ནས་གསུངས་པའི་བཀའ་དང་དེ་མདོ་གཟེར་མིག་འདི་དག་ཐམས་ཅད་ཀྱི་ནང་ལ་བཏང་བསྡད་ཡོད་དུས། ཁོང་རང་འཁྲུངས་པའི་གི་དུས་ཚོད་ དོན་དག་ཅིག་ཁྱེར་ཏེ་འདུག་ཁྱད་ཆོས་བཞི་པ་འདྲ་མོ་དེ་སྟོན་པ་གཤེན་རབ་འཇིག་རྟེན་ཁམས་སུ་བྱོན་པ་མ་ཟད། སྟོན་པ་གཤེན་རབ་མི་བོ་སྐུ་ཆུང་དུས་ནས་ཡབ་ཀྱི་རྒྱལ་སྲིད་བཟུང་ནས་ཞང་ཞུང་གི་རྒྱལ་པོ་མཛད་ཡ་དང་ནི་དེ་འདྲའི་ཞིག་དབང་དེ་ཟེར་གྱི་རེད་འདུག་སྐབས་དེ་དང་དེ་མདོ་གཟེར་མིག་འདི་དག་ཐམས་ཅད་ཀྱི་ནང་ལ་དྲངས་ཏེ་ཡོད་དུས་ཁོང་རིགས་འཁྲུངས་པའི་གི་དུས་ཚོད་དོན་དག་ཅིག་ཁྱེར་ཏེ་འདུག་ཁྱད་ཆོས་བཞི་པ་འདྲ་མོ་དེ་སྟོན་པ་གཤེན་རབ་འཇིག་རྟེན་ཁམས་སུ་བྱོན་པ་མ་ཟད། སྟོན་པ་གཤེན་རབ་མི་བོ་སྐུ་ཆུང་དུས་ནས་ཡབ་ཀྱི་རྒྱལ་སྲིད་བཟུང་ནས་ཞང་ཞུང་གི་རྒྱལ་པོ་མཛད་ཡ་དང་ནི་དེ་འདྲའི་ཞིག་དབང་དེ་ཟེར་གྱི་རེད་འདུག་སྐབས་དེ་བའི་མི་རྣམས་ཀྱིས་སྟོན་པ་གཤེན་རབ་མི་བོ་ཆེ་ལ་ཞང་ཞུང་རྒྱལ་པོ་ཟེར་ཡ་དང་ནི། སྟོན་པ་གཤེན་རབ་མི་བོ་ཆེ་ཞང་ཞུང་རྒྱལ་པོ་གི་མཛད་ཚུལ་རྒྱལ་པོ་གི་རྒྱལ་སྲིད་བཟུང་བ་དང་ནི། ཡབ་རྒྱལ་འབངས་ཐོད་དཀར་དེ་ཞང་ཞུང་གི་རྒྱལ་པོ་དེའི་རྒྱལ་ས་དུ་སྟོན་པ་གཤེན་རབ་ཁོང་རིགས་ཀྱིས་མཛད་འདུག་དེ་ཡིན་དུས་དེ་ལ་ཞང་ཞུང་གི་ལོ་རྒྱུས་དང་ཡིག་རྙིང་ཐམས་ཅད་ལ་བལྟས་བཞག་ན། ད་ཁྱད་ཆོས་བཞི་པ་འདྲ་མོ་དེ་ལ་བལྟས་བཞག་ན་འོ་ཤེས་ཀྱི་འདུག་ཟེར་ཅིག་བཤད་རྒྱུ་དང་། འོ་ཁྱད་ཆོས་ལྔ་པ་འདྲ་མོ་དེ་སྟོན་པ་གཤེན་རབ་མི་བོ་ལ་སྐུ་སྲས་བརྒྱད་དང་སྲས་མོ་གཉིས་དོན་དག་འཁྲུངས་འདུག་དེ་ཡིན་དུས་དེ་དཔེ་མཚོན་ཚུལ་ཞུས་ན། ཧོར་བཟའ་རྒྱ་མེད་མ་ལ་སྲས་སྟག་བུ་འབུམ་གསུམ་དང་ཤེལ་བུ་འཁྲི་ཤིང་ལྟ་བུ་གཉིས་འཁྲུངས་པ་ལྟ་བུ་དང་། སྤོ་བཟའ་ཐང་མོ་ལ་ལུང་འདྲེན་གསལ་བ་དང་སྒྱུ་འདྲེན་སྒྲོན་མ་གཉིས་འཁྲུངས་པ། སྲས་བཟའ་ངང་རིང་ལ་འོག་དྲུག་མཐོན་པོ་འཁྲུངས་པ་དང་། ཀོང་བཟའ་ཁྲི་ལྕམ་ལ་གཡུ་འབྲུག་དབང་ལྡན་དང་། རྒྱ་བཟའ་ཀོང་ཇོ་ལ་བུ་ཁྲི་ཆུང་དང་། ལྷ་གནས་ཤ་ཟ་སྒོང་དྲུག་ལ་མི་ཤོག་སྡེ་དྲུག་འཁྲུངས་པ་འདི་དག་ལྟ་བུ་ད་ཅིག་སྐུ་སྟོན་པ་གཤེན་རབ་ཁོང་རིགས་ཀྱི་སྐུ་ཡི་གི་སྲས་ཡིད་དུ་སྲས་མོ་དེ་དག་འཁྲུངས་བསྡད་ས་དེ་དག་ལ་འོང་དེ་ཡོད་ན། གཡུ་འབྲུག་བུ་གི་ལོ་རྒྱུས་ཐམས་ཅད་ནང་ནས་སྟོན་པ་གཤེན་རབ་སྐྱེས་བུ་མ་ཡིན་པ་སྲས་ཡིད་དུ་སྲས་པོ་ཐམས་ཅད་ཀྱི་ལོ་རྒྱུས་དེ་འདི་དག་མང་པོ་ཅིག་བཏང་བསྡད་ཡོད་དུས་འོང་ཁྱད་ཆོས་ལྔ་པ་འདྲ་མོ་དེ་འདྲ་རེད། དེ་ནས་ཁྱད་ཆོས་དྲུག་པ། ད་ཅི་སྟོན་པ་གཤེན་རབ་ཀྱི་འཕྲིན་ལས་འདྲ་མོ་དེ་ན་སྟོན་པ་གཤེན་རབ་མི་བོ་ཆེ་སྐྱེ་བ་བཞེས་ཚུལ་ནས་ད་དགུང་ལོ་31གི། དགུང་ལོ་31གི་བར་དུ་དེ་ནས་རྒྱལ་པོའི་གི་ཁྱིམ་གཞིས་མཛད་པའི་ཚུལ་བསྟན་ནས་དེ་ནས་ཞང་ཞུང་རྒྱལ་པོའི་རྣམ་པ་མཛད་ནས། དེ་ནས་གནའ་རབས་ཞང་ཞུང་གི་རྒྱལ་ཁབ་ཆེ་ཆུང་ཐམས་ཅད་ད་ཅི་དབང་དུ་བཞི། དེའི་སྐབས་སུ་ལ་རྒྱལ་ཁབ་18འདྲ་མོ་ཞིག་འདུག་དེ་དག་ཐམས་ཅད་ཚུར་དབང་དུ་བསྡུས་ནས། དེའི་སྐབས་སུ་ཐེག་པ་རིགས་དགུ་གི་སྲོལ་བཏོད་ནས་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་འདྲ་མོ་དེ་སྐབས་དེ་དུས་ནས་ད་མགོ་འདྲ་མོ་དེ་སྐབས་དེ་དུས་ནས་བརྩམས་ཡོད་ས་རེད་བསམ་གྱི་གི་གནས་སྟངས་དོན་དག་ཁྱད་ཆོས་དྲུག་པ་འདྲ་མོ་དེ་དོན་དག་རེད། དེ་ནས་ཁྱད་ཆོས་བདུན་པ་འདྲ་མོ་དེ་སྟོན་པ་གཤེན་རབ་མི་བོ་ཆེ་ད་ཡོན་ཏན་བསམ་གྱིས་མི་ཁྱབ་པ་བརྗོད་ཀྱིས་མི་ལང་པ་མང་པོ་ཅིག་ཡོད་པ་རེད། དེ་དེའི་ནང་ནས་གི་ད་མཛད་པ་12ཟེར་ཡ་དང་ནི་དང་པོ་སྐྱེ་བ་བཞེས་ཚུལ་ནས་སྐྱེ་བཞེས་བསྟན་པའི་མགྲོན་གཉེར་འདི་མཁའ་བཞིན་སྲིད་ཁྲི་ལ་སོགས་པའི་གི་མཛད་པ་12ཀྱི་འཕྲིན་ལས་བྱུང་བསྡད་ཟིག་གི་དོན་དག་གི་ཁྱད་ཆོས་བདུན་པ་འདྲ་མོ་དེ་དོན་དག་རེད། དེ་ནས་ཁྱད་ཆོས་བརྒྱད་པ་འདྲ་དེ་སྟོན་པ་གཤེན་རབ་མི་བོ་ཆེ་སྐུ་སྲས་བརྒྱད་ལས་མང་ཤོས་དེ་རབ་ཏུ་བྱུང་བ་མ་ཟད། དེའི་ནང་ནས་ད་ཅིག་སྐུ་སྲས་བརྒྱད་ཀྱི་ནང་ནས་ད་ཅིག་མང་ཆེ་ཤོས་དེ་རབ་ཏུ་བྱུང་འདུག་དེའི་ནང་ནས་སྐུའི་སྲས་པོ་ཅིག་གཡུང་དྲུང་དབང་ལྡན་ཟེར་ཡ་འདི་ཁྱིམ་པ་གི་ཁྱིམ་གཞིས་མཛད། དེ་ནས་རྒྱལ་པོའི་གི་རྒྱལ་ཁབ་ཁག་ཏུ་ད་རྒྱལ་པོའི་གི་སྲིད་འཛིན་འདྲ་མོ་ཁོང་རིགས་ཀྱི་རྗེས་སུ་སྲིད་འཛིན་མཁན་འདྲ་མོ་དེ་བྱས་ནས། དེ་ནས་ཁོང་གི་རུས་རྒྱུད་དང་། ད་ལྟ་བར་ད་ཅིག་སྐུ་སྲས་གཡུང་དྲུང་དབང་ལྡན་གྱི་རུས་རྒྱུད་དེ་དེ་ནས་ད་ལྟ་བར་དུ་ལ་ད་ལྟ་གདུང་རྒྱུད་གཅིག་ཀྱང་མ་ཆད་པ། གདུང་རྒྱུད་འཁྲུལ་བ་མེད་པ། ད་ལྟ་ལྷ་ས་གཤེན་ཚང་སྟོན་པ་གཤེན་རབ་མི་བོ་ཆེ་སྐུ་སྲས་གཡུང་དྲུང་དབང་ལྡན་གྱི་རྒྱུད་པ་མ་ཆད་ནས་ད་ལྟ་བར་བཞུགས་བསྡད་ཟིག་འདི་ལ་སྒོ་ཡིན་ན་སྒོ་ད་ང་ཚོ་གི་བདེན་དཔང་དུ་བྱེད་ཐུབ་ཀྱི་འདུག་བསམ་གྱི་ཡོད། དེ་ཡིན་དུས་ཁོང་གི་རྒྱུད་པ་འཛིན་ཚུལ་དེ་ནས་སྐུ་ཡི་སྲས་ཀྱི་རྒྱུད་པ་འཛིན་གྱི་རེད། དེ་ནས་ཐུགས་ཀྱི་སློབ་མ་གི་ནང་ནས་གི་སྟོན་པ་གཤེན་རབ་མི་བོ་ཆེ་སློབ་མ་མཆོག་ཏུ་གྱུར་པ་13དང་ཁོང་དང་ཤེས་རབ་ནི་སངས་རྒྱས་ཁོང་རིགས་དང་ཆ་མཉམ་པ། གཞན་ཡེ་ཤེས་360། བྱང་ཆུབ་སེམས་དཔའ་5500། སྨིན་གྲོལ་གྱི་སློབ་མ་ཁྲི་ཕྲག་མང་པོ་ཅིག་བྱུང་ཡོད་པ་རེད་ཟེར་གྱི་འདི་ཁྱད་ཆོས་བརྒྱད་པ་འདྲ་མོ་དེ་རྒྱུད་པ་འཛིན་མཁན་ཡོད་པ་གི་སྐོར་ནས་བཤད་བཞག་ན་འོ་ཅིག་ཁྱད་ཆོས་དོན་དག་ཅིག་བསྟན་ཐུབ་འདུག་དེ་ནས་ཁྱད་ཆོས་ལྔ་པ་འདྲ་མོ་མ་རེད་གོ། དགུ་པ་འདྲ་མོ་ད་བརྒྱད་པ་བཤད་སོང་ནས་ཁྱད་ཆོས་དགུ་པ་འདྲ་མོ་དེ་དེ་ནས་ཁོང་རིགས་སྐུ་སྐྱེ་བ་ཞིག་ཡིན་ཚར་དེ་དེ་ནས་མི་རྟག་པ་ནི་དེ་ནང་པ་སངས་རྒྱས་པའི་གི་ནང་ནས་མི་རྟག་པ་ཟེར་གྱི་ནང་པ་སངས་རྒྱས་པའི་གི་ཁོ་ཅིག་ཆོས་ཉིད་ཞེས་བཤད་རྒྱུ་ཡོད་དུས། དེ་ནི་སྐུ་སྐྱེ་བ་ཡིན་པ་ནི་ཐ་མ་དེ་ནི་སྐུ་མྱ་ངན་ལས་འདས་པ། འདི་འོང་ཅིག་ཁྱད་ཆོས་ཀྱི་ནང་ལ་བཞག་ཡོང་ན་ཁྱད་ཆོས་དགུ་པ་མོ་རེད། དེ་ཡིན་དུས་དེ་དུས་ཁོང་རིགས་ལ་སྐུ་སྐྱེ་བ་ཡིན་གྱི་ཡོད་པ། མྱ་ངན་ལས་འདས་རྒྱུ་མ། སྐྱེ་རྒྱུ་ཤི་རྒྱུ་མེད་རྒྱུ་གཉིས་ཀ་དང་འདྲ་མ་ཡིན་པ། སྐྱེ་རྒྱུ་ཡོད་པ་ཤི་རྒྱུ་ཡོད་པ། དེ་ནི་མི་ མི་ཡི་གི་རང་བཞིན་ཅིག་སྐྱེ་བ་བླངས་ཡོད་ཟེར། དེ་ཞིག་འདྲ་བོ་ཁྱད་ཆོས་ཀྱི་ནང་ལ་བཞག་ཡོད་ན་སོ་སོ་སྐྱེ་བོས་བརྗོད་པའི། ད་ང་ཚོ་དེ་སྐུ་གཤེགས་ཟེར་ན་སོ་སོ་སྐྱེ་བོ་གི་ང་ཚོ་གི་བརྗོད་ཡོད་ན་ཞི། ད་ཅི་མྱ་ངན་ལས་འདས་པ་ཟེར། འཕགས་པ་ཐམས་ཅད་གཤེགས་ཟེར། དགོངས་པ་སྐུ་གཤེགས་པ་ཟེར། དེ་འདྲ་གི་ད་དགུང་ལོ་82ཀྱི་སྟེང་ལ་དེ་ནི་ཁོང་རའི་དགོངས་པ་རྫོགས་པ་དང་ནི་སྐབས་དེ་དུས་དེ་འདྲ་ཡིན་པ་དེ་ད་ང་ཚོ་ཁྱད་ཆོས་དགུའི་སྒོ་ནས། འོ། ཁྱད་ཆོས་དགུའི་སྒོ་ནས་བཤད་ཡོང་ན་དེ་འདྲ་རེད། དེ་ནི་དེའི་རྗེས་སུ་ཞལ་སློབ་མ་རྣམས་ཀྱིས་སྟོན་པས་གསུངས་པའི་བོན་སྒོ་ཐམས་ཅད་དུ་མདོ་འབངས་རྒྱུད་མཛོད་བཞི་ལས་ཚུར་དབྱེ་བ་བྱས་ནས། དེ་ནི་མདོ་གཙོ་བོ་འདུལ་བའི་སྐོར་དང་ཅེས་འབུམ་གཙོ་བོ་དེ་ཕར་ཕྱིན་གྱི་སྐོར། རྒྱུད་གཙོ་བོ་གསང་སྔགས་ཀྱི་སྐོར། མཛོད་གཙོ་བོ་དེ་སེམས་ཕྱོགས་ཏེ་དེ་རྫོགས་པ་ཆེན་པོ་གི་སྐོར། འདི་དག་ཐམས་ཅད་ཚུར་དུ་དེ་ནས་མདོ་འབངས་རྒྱུད་མཛོད་བཞི་རུ་ཚུར་བསྡུས་པ་དང་ནི་དེ་ནས་ད་ལྟ་བར་དུ་ལ་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་ཟེར་གྱི་དེ་བཀའ་དང་བཀའ་བརྟེན་རྒྱུན་མ་ཆད་པ་གནས་བསྡད་ཙང་འདི་དེ་ནི་སྟོན་པ་ཁོང་རའི་བྱུང་། སྟོན་པ་གཤེན་རབ་ཁོང་ཉིད་བྱུང་མྱོང་ཡོད་དོ་མ་རེད་ཡོད་མ་རེད་ཟེར་རང་བཤད་འོང་གི་སྐབས་ཀྱི་དེ་ནི་དུ་སྟོན་པ་གཤེན་རབ་ཁོང་རའི་གི་ཞལ་ནས་གསུངས་པའི་བཀའ་དང་དེ་བཀའ་བརྟེན་ཐམས་ཅད་ཀྱི་ནང་ནས་ཚུར་མདོར་བསྡུས་བཞག་ན་ཁྱད་ཆོས་དགུ་འདྲ་མོ་ཞིག་དེ་འདྲ་འདུག་ཟེར་དང་དེ་འདྲ་ཞིག་ཡིན། དེ་ནས་གཉིས་པ་ཅི་རེད་ཟེར་ཏེ་ད་སྟོན་པའི་ཞལ་ནས་གསུངས་པ་མ་ཡིན་པ་ཅིག་ཏུ་ད་གཞན་པ་ཅིག་ལ་ད་སྟོན་པ་བྱུང་ཡོད་མེད་ཀྱི་སྐོར་ལ་ཡོད་དོ་མེད་དེ་འདྲ་སྐད་ཆ་ཞིག་དྲིས་ཡོང་ན་དེ་ནས་གཞན་པ། འོ་དུས་རབས་བདུན་པ་དང་བརྒྱད་པའི་ཡར་སྔོན་གྱི་ཡིག་རྙིང་རེད། ཏུན་ཧོང་གི་ཡིག་རྙིང་ཐམས་ཅད་ཀྱི་ནང་ལ་དང་དེ་ཟག་གི་ཡིག་རྙིང་ནང་ལ་ཚུར་བསམ་བློ་གཏོང་བ་དེའི་སྒང་ན་སྟོན་པ་གཤེན་རབ་ཟེར་གྱི་ཞིག་ག་འདྲ་ཡིན་དང་མེད་བྱུང་མྱོང་ཡོད་དང་མེད་དེ་དག་ཐམས་ཅད་ཀྱི་ནང་ནས་འོ་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར་ཐོག་ནས་བཤད་རྒྱུ་གཙོ་བོ་གཅིག་དེ་རེད། སྐབས་འདི་ལ་ངས་ཞིབ་འཇུག་བྱེད་རྒྱུ་གཙོ་བོ་ཡིག་རྙིང་གི་ལྟ་ས་གཙོ་བོ་ན་དེ་ཉི་ཧོང་ནས་ཐོན་པའི་གི་གཤེན་རབ་མྱི་བོ་ཆེའི་སྐོར་ཟེར་གྱི་གི་ཉི་ཧོང་གི་ནང་ལ་ཏུན་ཧོང་གི་ཡིག་རྙིང་དེ་འདྲ་གཅིག་གི་བཤད་གཞི་མ་གཞི་དེ་འདྲ་གཅིག་ལ་བརྟེན་ནས་ངས་བཤད་ཀྱི་ཡོད། དེ་ཡིན་དུས་ཏུན་ཧོང་གི་ཡིག་རྙིང་དེ་དག་གི་ཐམས་ཅད་དེ་དག་གི་ནང་ལ་བཤད་བསྡད་ཙང་དུ་གཤེན་རབ་མྱི་བོ་ཆེ་ཟེར་གྱི་འདུག་སྲིད་པའི་བོན་པོ་དག་ལས་གཙོ་བོ་བྱས་པའི་ད་མི་བོ་མཆོག་ཏུ་གྱུར་པ་ཞིག་ཡིན་པ་ད་མཆོག་ཏུ་གྱུར་པ་དེ་འདྲ་ཞིག་ཡིན་པ་གི་ཏུན་ཧོང་གི་ཡིག་རྙིང་ནང་དུ་ད་ཅི་དུས་རབས་བདུན་པ་དང་བརྒྱད་པའི་ཡར་སྔོན་གྱི་ཐམས་ཅད་ཀྱི་ཡིག་རྙིང་ནང་ལ་བལྟས་ཡོང་ན་གང་ལྟར་ཐམས་ཅད་ལས་ཁྱད་དུ་འཕགས་པ་ཞིག་ཡིན་པ་རང་ཡང་ཤུགས་ཀྱིས་འདི་ནང་རྟོགས་ཐུབ་ཀྱི་འདུག་དེ་ཡིན་དུས་ཏུན་ཧོང་ཡིག་རྙིང་གི་ད་ནང་ལ་བཤད་བསྡད་ཙང་ཡིན་ན། འོ་དེ་ཡིན་དུས་དེ་ནི་དེ་དག་ཏུན་ཧོང་གི་ཡིག་རྙིང་ཐམས་ཅད་ནང་ལ་བཤད་བསྡད་ཙང་དུ་ད་ཅི་མ་འདང་གི་ན་གོ་དེ་ཚོ་ཅིག་ཡི་གེ་ཀློག་ཁག་པོ་འདྲ་མོ་དང་དེ་དེ་ནང་གི་གོ་བ་ཧ་ཅང་གི་གཏིང་ཟབ་མོ་ཅིག་ལེན་ཐུབ་རྒྱུ་ཧ་ཅང་ཁག་པོ་འདྲ་ཞིག་འདུག་དེ་ཡིན་ན་ཡང་ད་འདི་ནང་གསུངས་བསྡད་ཙང་གི་ནང་མ་ཅིག་ཀློག་ཡོད་ན་ག་འདྲ་འདྲ་ཞིག་དེ་ནང་གསུངས་འདུག་ཟེར་ཏེ་ཡུལ་ཕྱི་རོལ་ལྗོངས་སྔོན་བྱ་བ་ནས་ཕྱི་རྒྱལ་མང་པོ་དང་། གཞི་བདག་གི་བཙུན་མོ་སོ་མོ་མོ་གཉིས་བཤུས་པ་ལས་གནམ་གྱི་སྲས་ཤིག་ལ་གཉིས་པོ་དྲང་པོ་ཕྱི་ཤུགས་ཀྱི་སྦྱངས་པ་དང་སྲས་མོ་ལྕམ་མོ་ཕྱི་ནང་ཉག་གཅིག་མ་གཉིས་བཤུས་པ་ལ། མ་ཡང་ནས་དྲངས་པའི་གཉིས་པོ་ཕ་གཤེན་རབ་མྱི་བོ་དང་། དེ་གཤེན་རྨ་ཟླ་དང་། གཤེན་ཚ་ལོ་དགྲ་གསུམ་མཆོད་གནས་སུ་གདན་དྲངས་ཏེ། མོ་དང་བཤད་བགྱིས་ན་གསོས་པའི་ཕན་བདེ་དང་ཤི་བ་ཐར་པའི་ལམ་མཛད། འོ་དེ་འདྲ་ཅིག་གསུངས་ཡོད་འདུག་དེ་དག་ཐམས་ཅད་དེ་དག་ཡང་གཤེན་རབ་ཀྱི་མཛད་མདོ། སྣང་ཆེན་སྟོན་པ་གཤེན་རབ་ཀྱི་མཛད་མདོ་གི་ནང་ལ་གསུངས་བསྡད་ཟིག་དེ་དག་ཁ་ཤས་དང་འདི་ཅི་ལྟར་ཚང་མ་ཚིག་ཆ་ཚང་པོ་འདྲ་ཞིག་འདུག་མདོར་བསྡུས་ཡང་ན་ད་ལྟ་བཤད་འདུག་རྒྱུ་དེའི་ནང་དུ་ད་ཅིའི་མི་གཉིས་ཙམ་ཞིག་ཤི་འགྲོ་རྒྱུ་དེ་ཤི་བའི་གི་སྙིང་མགོ་ལ་དེ་ནི་གཤེན་རབ་མྱི་བོ་ཆེ་དང་དེ་གཤེན་རྨ་ཟླ་དང་གཤེན་ཚ་ལོ་དགྲ་གསུམ་དུ་མཆོད་གནས་སུ་གདན་འདྲེན་ཞུ་བ་དང་དེ་འདྲ་ཞིག་དེ་ནི་མོ་དང་ད་བཤད་ཟེར་ན་དེ་ནི། དེ་མོ་ལྟ་རྒྱུ་དང་དེ་ནི་དེའི་ནང་གི་ཅིག་སྐུ་རིམ་རིམ་གྲོ་སྒྲུབ་རྒྱུ་འདྲ་མོ་དེ་འདྲ་བྱེད་རྒྱུ་དང་དེ་ནི་གསོས་པའི་སྨན་ཡག་ད་ཅིག་ན་བ་ཤི་ཚར་རྒྱུ་ལ་ཐར་པར་སྒྲུབ་རྒྱུ་དང་དེ་ན་བདེ་ཙམ་ལ་སྨན་བྱེད་རྒྱུ་དེ་འདྲ་གི་སྐོར་བཤད་ཡོད་ནི། འདིའི་ནང་ལ་ད་གོ་བ་ལེན་དགོས་པ་ཅིག་འདིའི་ནང་ལ་ཕན་བདེ་དང་ཤི་བ་ཐར་པའི་ལམ་མཛད་རེད་ཟེར་འོང་རྒྱུ་དུས་དེ་སྐབས་དེ་དུས་ལ་སྣང་ཆེན་སྟོན་པ་གཤེན་རབ་ཀྱིས་ད་མྱི་གྲོངས་སོང་ཙང་ཐར་པར་སྒྲུབ་བྱེད་ཀྱི་སངས་རྒྱས་ཀྱི་ཆོས་ལུགས་གསུངས་ཡོད། གཡུང་དྲུང་བོན་གྱི་བསྟན། འོ་སྐབས་དེ་དུས་ནས་སྟོན་པ་གཤེན་རབ་ཀྱིས་ཐར་པའི་ལམ་མཛད་ཟེར་བཞིན་འདིའི་ནང་ལ་གོ་བ་ཆེན་པོ་ཅིག་ལེན་གྱི་འདུག་དེ་ཡིན་དུས་ཐར་པར་ཟེར་འོང་དུས་དེ་དེར་ད་ཅི་ཡིན་འཁོར་བ་ངན་སོང་སྡུག་བསྔལ་ཐམས་ཅད་ལས་ཐར་པར་བྱེད་པའི་གི་ལམ་དེ་དུས་ནས་བཏང་ཡོད་ཀྱི་དུ། ད་སྐབས་དེ་དུས་དེ་གཤེན་རབ་མི་བོ་ཆེ་ཟེར་གྱི་དེ་གི་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་བསྟན་ཡོད་ཀྱི་དུ། འདིའི་ནང་གི་ཏུན་ཧོང་གི་ཡིག་རྙིང་ནང་ལ་དུ་མོ་དང་བཤད་བགྱིས་ནས་གསོས་པའི་ཕན་བདེ་དང་ཤི་བ་ཐར་པའི་ལམ་མཛད་ཟེར་འོང་ཀྱི་འདིའི་ནང་ལ་དེ་ཡང་ན་འོ་ད་ཅི། སྟོན་པ་གཤེན་རབ་ཀྱི་ དུས་རབས་8པའི་ཡར་སྔོན་ན་ཅིག་གཞི་ལམ་འབྲས་བུ་གི་རྣམ་གཞག་ཡོད་མ་རེད་ཅེས་ཟེར་ཡ་དང་ནི་སྐད་ཆ་བཤད་འདུག་ཅིག་ཏུ་རང་གཞུང་ཤུགས་ཀྱིས་འདི་ནང་ནས་འགག་འགྲོ་གི་འདུག་བསམ་ས། ཏུན་ཧོང་ཡིག་རྙིང་འདི་ནང་བལྟས་ནས་ན་གོ་རྒྱུ་འདི་འདྲ་ཅིག་འདུག་འོ་དེ་མ་ཡིན་པ་ཏུན་ཧོང་ཡིག་རྙིང་གི་ཤོད་ཀྱི་རབས་ཞེས་པ་ཞིག་ང་ཚོས་དེ་ནང་ལ་མར་བླུགས་པ་དེ་ནང་ལ་འོང་དུས་དེའི་ནང་ནས་སྟོན་པ་གཤེན་རབ་མྱི་བོ་ཆེ་ཟེར་དུས་སྟོན་པ་གཤེན་རབ་ཟེར་གྱི་གི་མཛད་འཕྲིན་སྣེ་ཁ་ཞིག་ང་ཚོས་དེ་ནང་ནས་མཐོང་ཐུབ་ཀྱི་འདུག་དེ་ཡང་ང་ཚོ་དེ་ནང་དེའི་སྐོར་གྱི་ཚིག་བཤད་ཐུང་ངུ་ཅིག་ང་ཚོ་འདི་ནས་མར་བཀླགས་ན། དེ་གི་ད་ཅིག་ནང་དོན་གཙོ་བོ་འདྲ་དེ་ག་འདྲ་ཡིན་གསལ་པོ་གསལ་པོ་ཅིག་རྟོགས་མ་ཐུབ་ནའང་ད་ཅིག་བཀླག་རྒྱུ་དང་འདི་འདྲ་གི་ཐད་ནས་དཀའ་ལས་ཏོག་ཙམ་ཁག་པོ་འདུག་དཔེར་ན། ཕ་ཕ་སྲས་བཤད་ན་གཤེན་རབ་མྱི་བོ་ཕ་སྲས་བཤད། གཤོང་གྲི་ཆེན་ཕྱག་ན་གཡང་ན་བསྣམས། ཤུག་ཐེ་ར་ཐེ་བ་ནི་ཕྱག་མ་གཡས་ན་བསྣམས། ཤུ་ནི་འདི་ལག་ནི་མཚོ། མྱི་ཤིང་ནི་གཤེན་གྱི་སྲས་ཏོ། ཞེས་འདི་ཚིག་བཤད་ཐུང་ངུ་འདིའི་ནང་ལ་ང་ཚོས་རྟོགས་ཐུབ་པ་ནི། མོའི་གཤིན་པོ་ནི་གཤེན་གྱི་སྲས་དུ་གྱུར་པའི་ནང་དོན་ང་ཚོ་འདིའི་ནང་ལ་གོ་ཐུབ་འདུག་དེའི་ནང་དོན་ན་ད། ཨོ་དེ་གཤིན་པོའི་རྣམ་ཤེས་ཟེར་བྱ་བའི་དེ་ནང་དོན་འདྲ་མོ་ད་ལྟ་རྨོངས་པ་འཁྲུལ་པ་ལས་སད། རྨོངས་པ་དང་འཁྲུལ་པ་ལས་སད་དུ་གྱུར་པའི་གི་དོན་འདྲ་མོ་དེ་འདྲ་ཅིག་ལ་གོ་ཡོང་གི་ཡོད་དུས། དེ་ནི་རིག་པ་རང་ངོ་འཕྲོད་པ་ཞེས་པ་དང་། དེ་ནི་སྐབས་དེ་དུས་ཐར་པའི་ལམ་བསྟན་གི་ཡོད་པ་ད་དེ་ནང་ལ་བལྟས་བཞག་ན་གོང་དེ་འདྲ་ཧ་གོ་བསྡད་ཡོད་འདུག་ཟེར་ཡ་དོན་ཤེས་ཡོད། དེ་འདྲ་ཅིག་རེད། དེ་ནི་དེ་མ་ཟད་ཀྱི་ཏུན་ཧོང་ཡིག་རྙིང་གི་ནང་ལ་ད་རུང་གཤེན་རབ་མི་བོ་ཆེ། སྟོན་པ་གཤེན་རབ་མི་བོ་ཆེ་མ་ཡིན་པའི་གི་མི་སྣ་གཞན་པའོ། ད་དེ་སྟོན་པ་གཤེན་རབ་དང་འབྲེལ་བ་ཡོད་དེ་ས། སྟོན་པ་གཤེན་རབ་གཅིག་པུ་ལ་ཞིབ་འཇུག་བྱས་ནས་མ་བསྡད་ནས། དེའི་དབྱིག་རྩ་དབྱངས་སྐོར་ནས་སྟོན་པ་གཤེན་རབ་ཀྱི་སྐབས་དང་དེའི་དུས་མཉམ་གྱི་སྐབས་སུ་ལ་སྟོན་པ་གཤེན་རབ་ལ་མཉམ་དུ་འགྲོ་རོགས་འདུག་རོགས་རོགས་པ་དེ་དག་ཐམས་ཅད་འོང་ཅིག་ཏུན་ཧོང་ཡིག་རྙིང་ནང་འདུག་འདུག་མི་འདུག་དེ་དག་ལ་བལྟས་འོང་ན་སྟོན་པ་གཤེན་རབ་འོང་བྱུང་མྱོང་ཡོད་པ་གི་བདེན་དཔང་འདྲ་མོ་དེ་དེ་བྱེད་ཐུབ་ཀྱི་འདུག་ཟེར་བ་དང་དོན་དག་འདྲ་ཞིག་ཤོད་དགོས་ན། འོ་དེ་ཡིན་དུས་ད་ཅིག་མི་སྣ་གཞན་དག་སྟོན་པ་གཤེན་རབ་མ་ཡིན་པའི་མི་སྣ་གཞན་དག་ཟེར་ཡ་དོན་ནི་ད་ངས་འདིར་བརྗོད་པའི་གི་མི་སྣ་གཞན་དག་ཅིག་ཟེར་བཞིན་དུ། འོ་སྟོན་པ་གཤེན་རབ་དང་འབྲེལ་བ་ཧ་ཅང་ཡོད་པ། ང་ཚོས་གོང་དུ་ལེ་ཚན་བཀོད་པ་ཡོད། འོ་བརྒྱལ་འབྲི་བཟང་ཟེར་ཡ་དོན་དེ་བཏང་ཡོང་གི་འདུག་ཨ། ཀོང་རྗེ་དཀར་པོ་ཟེར་ཡ་འདྲ་མོ་དང་འོ་བརྒྱལ་འབྲི་བཟང་ཟེར་བ་འདི། འདི་ལྟར་ཚང་མ་ཡོང་མ་སྟོན་པ་གཤེན་རབ་སྐབས་དེ་རུ་དེ་ཡི་གི་དུས་ཚོད་ལ་ཧ་ཅང་གི་འབྲེལ་བ་ཞུ་བ། དེ་ཡིན་དུས་ཏུན་ཧོང་ཡིག་རྙིང་ནང་ལ་ག་འདྲ་གསལ་འདུག་ཟེར་དེ་ངས་མར་འདང་ཡོང་ན། འོ་དེའི་ནང་གི་མི་སྣ་གཙོ་བོ་འདྲ་དེ། འོ་བརྒྱལ་ཟིན་དྲུང་དང་། ཕྱི་རྒྱལ་མང་པོ། ཀོང་རྗེ་དཀར་པོ་འདི་གསུམ་རེད། འདི་གསུམ་འདི་སྐབས་དེ་དུས་ད་སྤུ་རྒྱལ་བཙན་པོའི་རྒྱལ་རབས་དབུ་མ་བཟོས་གོང་གི་རྒྱལ་ཕྲན་སིལ་མ་12ཀྱི་དུས་རབས། རྒྱལ་ཕྲན་སིལ་མའི་གི་དུས་རབས། སྐབས་དེ་དུས་ཀྱི་རྒྱལ་པོ་རེད་འདུག་རྒྱལ་ཕྲན་སིལ་མའི་དུས་རབས་ཀྱི་རྒྱལ་པོ་རེད། ད་ལྟ་འདི་གསུམ། དེ་ཡིན་དུས་སྟོན་པ་གཤེན་རབ་དེ་རུ་དུས་མཉམ་སྐབས་དེ་དུས་ཀྱི་སྐབས་ཀྱི་དེ་རྒྱལ་ཕྲན་གྱི་གནས། དེ་དུས་སྐབས་ཀྱི་དུས་ཚོད་དེའི་སྐབས་སུ་བྱུང་མྱོང་བ་ཞིག་ཡིན་དུས་འདི་ལྟར་ཚང་མ་དུ་དེ་ནི། སྟོན་པ་གཤེན་རབ་ཀྱི་ལོ་རྒྱུས་ནང་ལ་ཡིན་ན་འདྲ། དེ་མ་ཡིན་པ་ད་བཀའ་དང་བཀའ་བསྟན་གྱི་ནང་ག་ས་ག་ས་མང་པོ་ཅིག་འདི་མིང་དེ་ཞིག་ད་བོད་དེ་ཡོད་དུས་ཏུན་ཧོང་ཡིག་རྙིང་གི་ནང་ལ་འདི་ཞིག་ད་བཏང་དེ་འདི་དེ་ཞིག་ད་ལྟ་འོང་དུས་དེ་ཁོང་རིགས་གཅིག་པུ་མ་ཡིན་པ་ཁོང་རིགས་ཉེ་འཁོར་གྱི་མཚན་མང་པོ་ཅིག་ཏུན་ཧོང་དང་ཡིག་རྙིང་ནང་ལ་བཏང་དེ་ཡོད་དུས་དེ་དག་ལ་ཞིབ་འཇུག་བྱེད་རིན་ཡོད་པ་ཅིག་རེད་འདུག་བསམ་གི། འོ་དེ་ཡིན་དུས་ད་ལྟ་གོང་གི་རྒྱལ་པོ་དེ་གསུམ་དང་དེ་ནས་མཁར་ཆུང་རྒྱལ་ཕྲན་གྱི་དུས་རབས་སུ་རྒྱལ་འབངས་ཐོད་དཀར་བྱ་བ་ཞིག་བྱུང་ཡོད་པ་འདི་ཤེལ་བྲག་བང་གཏེར་ཟེར་གྱི་གི་ལོ་རྒྱུས་དཔྱད་གཞིའི་ཡིག་ཆ་གཉིས་པ་ཅིག་གི་ནང་ལ་དོན་དག་ཅིག་གི་ནང་ལ་གསུངས་འདུག་ཡོད་དུས་དེ་ཤེལ་བྲག་བང་གཏེར་གྱི་ནང་ནས་གསུངས་པའི་གི་དེ་རྒྱལ་ཕྲན་སིལ་མའི་གི་དུས་རབས་ཀྱི་རྒྱལ་པོ་ལ་རྒྱལ་འབངས་ཐོད་དཀར་མ་གཏོགས་གཞན་གང་ཡང་བོད་མི་འདུག་དེ་ཡིན་དུས་རྒྱལ་འབངས་ཐོད་དཀར་ཟེར་གྱི་དེ་སྟོན་པ་གཤེན་རབ་ཀྱི་སྲས་ཡབ་རྒྱལ་འབངས་ཐོད་དཀར་ཡིན་པ་དེ་ཁོ་ལོ་རྒྱུས་བདེན་དཔང་ར་སྤྲོད་ནས་བྱས་དེ་ཡིན་དུས་རྒྱལ་འབངས་ཐོད་དཀར་མ་གཏོགས་བོད་མེད་ཀྱི་དེ་རྒྱུ་མཚན་ཅི་རེད་ཟེར་ནས་སྐབས་དེ་དུས་རྒྱལ་ཕྲན་སིལ་མའི་དུས་སྐབས་ལ་རྒྱལ་འབངས་ཐོད་དཀར་ཟེར་སྟོན་པ་གཤེན་རབ་ཀྱི་ཕ་དེ།